དྲ་གྲོགས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་གི་འཚམས་འདྲི་ཞུ། ང་ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་ལྟ་ང་ཚོ་གི་དེང་སང་སྤྱིར་བཏང་དྲ་ཐོག་སྒང་ལ་དེ་འགྲོ་དང་འགྲོ་བཞིན་པ་གི་ད་ལྟ་དེ་ནས་སོ་སོ་པར་དེ་3D་ཟེར་ན་མི་འདུག་ད་དེ་འདྲ་འདྲ་བོ་ཞིག་སྟོན་ཡ་ཞིག་ད་ད་ལྟ་དེ་ལུས་ནས་བཤད་བསྡད་ཀྱི་འདུག་འོ་དེ་འདྲ་བོ་ཅིག་ད་ལྟ་བཟོ་ཡ་གི་ད་ལྟ་ཅིག་ད་འགྲོ་དང་འགྲོ་བཞིན་པ་འདྲ་ཞིག་རེད་དོ། བྱས་ཙང་དེ་བཟོ་སྟངས་སྐོར་ངས་བརྙན་ཐུང་རོབ་ཅིག་བཟོ་ན་བསམ་སོང་། སྤྱིར་བཏང་འདི་ད་ལྟ་བཟོ་ས་མཉེན་ཆས་འདི་འདྲ་བོ་བྱས་ན་Google་གི་Banana་ག་རེ་Nano Banana་ལབ་ཡ་དེ་Google་གི་ད་ལྟ་པར་བཟོ་མཁན་AI་གསར་པ་དེ་གི་བཟོ་གི་འདུག་བཟོ་ས་བེད་སྤྱོད་ཚང་མ་དེ་བཏང་གི་འདུག་ད་དེ་འདྲ་ཡིན་དུས་ད་ལྟ་དེ་སྤྱིར་བཏང་ནས་Google་གི་དེ་ཆ་ལ་ཡང་འཇོག་བཞིན་པ་ཨ་ནི་AI Studio་ལབ་ཡ་དེ་འདྲ་ཡོད་དུ་ཡོད་རེད། ཡིན་ན་དེ་གའི་དེ་ཆ་ལ་དེ་ནང་ལ་འདུག་དེ་མ་ཟད་དེ་ཡང་ད་ལྟ་Gemini་ཟེར་གྱི་ད་ལྟ་Google་རང་གི་མཉེན་ཆས་ཅིག་དེ་ནང་ལའང་འདུག་དེ་འདྲ་ཡིན་དུས་དང་པོ་དེ་ད་སོ་སོ་ཁ་པར་ནང་ལོགས་ལ་Google Gemini་ལབ་ལེན་དགོས་རེད། དེ་བཀོལ་ཤུགས་དང་ག་རེ་ཡིན་ན་ཚང་མ་ནང་ལ་ཡོད་རེད། དེ་འདྲ་བྱེད་རོགས། ད་ལྟ་དེ་འདྲ་བོ་བྱས་པ་ཡིན་ན། ད་ལྟ་དེ་ནང་ལ་གཞན་པ་ཞིག་ག་རེ་དགོས་འདུག་ལབ་པ་ཡིན་ན། ད་ང་ཚོ་གི་ད་ལྟ་དབྱིན་ཇི་སྐད་ཡག་པོ་ཡོད་པ་ཡིན་ན་ད་ཁོ་ཡང་སོ་སོ་གི་འདོད་པ་ཡི་གེ་གཟུགས་བྲིས་ནས་འགྱུར་བ་བཏང་ཡ་དེ་ཚོ་ཡོང་གི་འདུག་ཡིན་ན་དེ་ཚོ་གི་ཚེ་འདང་མེད་པ་ཡིན་ན། ངས་དེ་ནང་YouTube་གི་བརྙན་ཐུང་ད་ག་རང་འོག་དེ་ལ་ནི་ཡི་གེ་དེ་ཡག་ཡིན་དབྱིན་ཇི་ཡི་གེ་དེ། ཡི་གེ་ཚུར་ཀོ་པི་བྱས་ཨ་ནི་པེ་སི་བྱས་བྱས་པ་ཡིན་ན། ནི་ཁྱེད་རང་ཞིག་བྲིས་དགོས་མ་རེད། སོ་སོ་པར་ཡག་ཡི་གེ་དེ་ཀོ་པི་པེ་སི་བྱས་བྱས་པ་ཡིན་ན། ཨ་ནི་ད་ག་རང་བཟོ་ཡོང་གི་རེད། ད་ད་ལྟ་Google་གི་Gemini་ཟེར་མཁན་དེ་འདྲ་ཅིག་ཡོད་རེད་བ། དེ་དེ་འདྲ་བོ་ཅིག་རེད། དེ་ཡ་ཁ་ཕྱེ་རོགས། ངས་ད་ལྟ་དེ་ལ་ཅིག་ད་ལྟ་རང་ཅིག་བཟོ་འཇུག་ཅིག་དེ་དེ་འདྲ་བོ་ཅིག་རེད། ད་དང་པོ་དེ་འདྲ་བོ་ཞིག་སླེབས་ཀྱི་རེད། དང་པོ་ཡ་ཁ་ཕྱེ་དེ་འདྲ་བོ་ཞིག་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ད་དང་པོ་དེ་ལ་གང་དེ་ལ་ནི་སྐེ་ལག་བཏང་ཡོད་ཀྱི་རེད་ཞིག་འདུག་དེ་ག་ཅིག་ནས། དེ་ག་ནས་ཚར་བ་ཡིན་ན་ད་དེ་ནས་སུ་ད་དང་པོ་དེ་པར་དེ་བླུག་དགོས་རེད། དང་པོ་པར་དེ་ག་ལ་འགྲོ། ད་ངས་པར་དེ་འདྲ་བོ་ཞིག་བཏང་པ་ཡིན་ན་ཐུགས་ཆེ་རོགས། ད་པར་ཡང་བཤད་ཚར་བ་ཡིན་ན་ད་ངས་ལ་དེ་ད་ཡི་གེ་ཞིག་བྲིས་དགོས་ལགས་སོ། ཡི་གེ་དེ་ལ་ད་ངས་དེ་ནང་ལ་ཡོད། བྱས་ན་འདི་ད་ང་རང་པེ་སི་བྱས་བྱས་འབྲི་དགོས་རེད། ད་རྗེས་མ་ཁྱོད་རང་གིས་དེ་ད་ང་ཀོ་པི་པེ་སི་བྱས་བྱས་ར་ད་ག་རང་འབྲི་རོགས་པར་ཐུགས་ཆེ། པེ་སི་ཅིག་བཏང་བྱས་པ་ཡིན་ན། ད་དེ་ནང་གི་པར་དང་ཡི་གེ་དེ་འདྲ་བོ་ཞིག་རེད། དེ་ད་ཁྱོད་རང་ཡང་སི་ཀྲིན་ཤོཊ་བརྒྱབ་ནས་ག་དུ་ཀོ་པི་བྱས་ན་འགྲིག་གི་རེད། དེ་དེ་གཅིག་པ་འདྲ་བོ་ཞིག་རེད། ད་ཡིན་ན་ཡང་ད་ལྟ་Google་གི་Gemini་དེ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་ག་རེ་ཟེར་ན་ཁོ་ལ་དེ་འདུག་ག་ལ་འོ་རེད། ཊོ་ཀིན་དེ་འདྲ་སྤྲད་ཡོད། ཊོ་ཀིན་ཟེར་ན་ད་དེ་ཟླ་བ་སྤྲད་ཀྱི་ཡོད་ན་དེ་ད་གསལ་པོ་ཆགས་གོ་མ་སོང་། ཊོ་ཀིན་ཟེར་ན་ཅིག་སོ་སོ་གི་ཚིག་འབྲུ་རེ་ཊོ་ཀིན་རེ་རེ་འདྲ་བོ་ཅིག་འགྲོ་འོ་རེད། ད་དེ་འདྲ་ཡིན་དུས་ཊོ་ཀིན་ག་ཚོད་རེད། 6000་7000་དེ་འདྲ་ཞིག་སྤྲད་ཀྱི་འདུག་དྲན་ས་གསལ་པོ་ཆགས་གོ་མ་སོང་། ད་ངས་པར་དེ་སླེབས་ཚར་སོང་སྟེ། ད་ལྟ་དེ་ནས་ཏོག་ཙམ་ཁོ་འགྱུར་བ་འགྲོ་གི་འདུག་ད་ངས་གང་འདིར་འདྲ་བོ་བྱས་པ་ཡིན་ན། ཌེསི་ཊོབ་རང་བཞག་དང་དེ་ཡང་ལེབ་ཊོབ་འདྲ་བོ་ཅིག་མདུན་ལ་བཞག་རྒྱུ་འདྲ་བོ་ཅིག་འོ་དེ་རིང་འདྲ་བོ་ཅིག་སླེབས་འདུག་ད་དེ། འོ་དེ་རིང་འདྲ་བོ་ཅིག་སླེབས་ཡོང་ད། འདི་རེ་རེ་བཟོ་ནས་ཏོག་ཙམ་ག་ལ་འོ་རེད། འགྱུར་བ་འདྲ་བོ་ཅིག་འགྲོ་འགྲོ་དེ་འདྲ་བྱེད་བསྡད་ཀྱི་འདུག་ད་དེ་འདྲ་བྱས་ད་དཔེར་ན་གལ་སྲིད་ང་ཚོ་གི་ད་ངས་ད་གིན་ལབ་ནས་ཀྱི་འགྱུར་བ་འདྲ་བོ་ཅིག་གཏང་དགོས་ཡོད་པ་ཡིན་ན་ལ་ར་དེ་དཔེར་ན། ད་ང་ཚོ་ཀྱང་དེ་ལས་སོ་སོ་ཡི་གེ་བྲིས་དེ་ལ་འགྱུར་བ་བཏང་པ་ཡིན་ན། ཡི་གེ་དེ་འགྱུར་བ་འགྲོ་བ་ནང་བཞིན་ཀྱང་ཕ་གི་རང་ལ་ད་ག་རང་འགྱུར་བ་སླེབས་ཡོང་གི་རེད། དཔེར་ན་ཐུགས་རྗེ་ཆེ་ར། ད་ལྟ་གང་དེ་གཅིག་པ་གཅིག་རྐྱང་ཀོ་པི་བྱས། དེ་ནས་དེ་ལ་འགྲོ་ར། ད་ལྟ་ཡང་བསྐྱར་དེ་གར་བེག་བྱེད་ར། ད་ཡང་བསྐྱར་དེ་གར་པར་དེ་སྔོན་མ་དེ་རང་འཇགས་ཅིག་བདམས། པར་སྔོན་མ་བརྗོད་ར་དེ་རང་འཇགས་ཅིག་བདམས་ར། ད་ངས་འདི་ག་རེ་བྱེད་སྙིང་བྲོ་བོ་ལབ་པ་ཡིན་ན། ད་ལྟ་འདི་ནང་ལ་ཡིན་ན་བོད་ཀྱི་དང་བོད་པ་གི་ད་ལྟ་འདི་ནང་ལ་རྟགས་མཚན་འདྲ་བོ་བྱེད་གང་ཞིག་མི་འདུག་དེ་འདྲའི་ནི་ངས་ད་དེ་འདྲའི་འདྲ་བོ་ཅིག་བླུགས་པ་ཡིན་ན། ག་འདྲ་ཆགས་འདུག་འདྲ་བོ་ཞོག་དེ་འདྲའི་རེ་ཅིག་བལྟས་པ་ཡིན་ན། ད་འདི་རང་འཇགས་བཞག་ཞུ་ར། པར་དེ་འདྲ་བོ་ཡིན་པ་ཡིན་ན་ལས་ག་ཚོད་ཅིག་ག་ལ་འོར། མདུན་ལ་ཡོད་ན་དེ་ཡག་ཡོང་གི་འདུག་གདོང་གཙང་ཡོང་ད་དེ། ད་ངས་གང་དེ་དེ་བྱ་རོགས། ད་ལྟ་ངས་འོག་དེ་ལ་ད་ཡང་ཏོག་ཙམ་འགྱུར་བ་བཏང་ཡོད། ངས་འགྱུར་བ་བཏང་རྒྱུ་ད་ལྟ་ངས་Telegram་བྱ་ཡོད། ད་ངས་རྗེས་ལ་དེ་རྡོག་རྡོག་བཟོ་ར། ངས་ཚང་མ་ད་ལྟ་དེ་ནང་ལ། YouTube་བརྙན་ཐུང་ད་ག་རང་འོག་བཞག་བྱས་ཀྱི་བྱས་ན་མ་འདྲ་བ་གཉིས་བཞག་བྱས་ཡོད་ར། བྱས་མ་འདྲ་བ་གཉིས་ག་དུས་སོ་སོ་སྙིང་དུ་བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད། ད་འདི་ནང་ལ་ངས་ཤི་ན་འདི་བྱས་པའི་སྐད་ཆ་རེད། ད་ལྟ་ཏིས། ད་ལྟ་བོད་པ་གི་དང་དེ་འདྲའི་ཁྱད་ཆོས་ཡོད་རྒྱུ་བླུགས་ཤོག་ལབ་པའི་སྐད་ཆ་རེད། ཡིན་ན་ད་ག་འདྲ་ཆགས་མ་གོ་མ་སོང་ར། དེ་ཡིན་ལུགས་ད་འདུག་སེ་བཏང་པ་ཡིན་ན་ད་འདི་ག་འདྲ་བྱུང་སོང་ད་ཁོ་ར། ད་གཙོ་བོ་དེ་སོ་སོ་གི་དབྱིན་ཇི་དེ་ཡག་པོ་ཡོད་ན་ད་སོ་སོ་བསམ་པ་ནང་བཞིན་བྲིས་ནས་ད་ག་རང་བཟོ་བ་ཡིན་ན་བཟོ་ཐུབ་ཡ་ཅིག་ད་རེད་ཤག་ད་འདི་འདྲ་བོ་ཡིན་པ་ཡིན་ན་དེ། ཡང་ད་གིན་དེ་གཅིག་པ་གཅིག་རྐྱང་བྱས་ཡང་སོ་སོ་ད་ལྟ་ཕལ་ཆེར་ཤོག་སྒམ་དེ་ལ་བལྟས་པ་ཡིན་ན་ཏོག་ཙམ་ང་ཚོ་གི་བོད་པ་གི་བཟོ་ལྟ་འདྲ་བོ་ཏོག་ཙམ་ཡོད་དེ་གི་འདྲ་བོ་ཞིག་འོ་དེ་འདྲ་འདྲ་བོ་ཞིག་སླེབས་ཡོང་ད། འོ་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་བརྙན་ཐུང་དེ་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་མགྱོགས་པོ་གང་མང་གནང་ན་ཞུ་ཡ་ཡིན། ཐུགས་རྗེ་ཆེ།